གཙོ་ཆེ་བ་དེ་ནི་ཁྱེད་རང་ང་རང་ཚོ་བོད་པ་ཚོ་ལ་ཡ་ད་ཡིན་སྐད་ཆ་ཚིག་གསུམ་ཞུ་ཡ་ཡིན། སྐྱབས་མགོན་རིན་པོ་ཆེ་ད་ད་ལྟ་དགུང་ལོ་ག་ཚོད་ལ་ཕེབས་ཡོད་རེད་ཟེར་ན། ད་ཕྱི་རྒྱལ་གྱི་ལུགས་སྲོལ་བརྩི་ཡོང་དུས་སྒང་ལ་དགུང་ལོ་90་ལ་ཕེབས་པ་བརྩི་གི་འདུག་ཨ། ང་རང་ལ་བོད་རང་ནི་དགུང་ལོ་91་ཕེབས་པ་རེད། ངའི་ཨ་མ་ལ་དམ་པ་དེ་ལས་དགུང་ལོ་1་གིས་ཆུང་བ་ཡིན། ད་དེ་སྐྱབས་མགོན་རིན་པོ་ཆེ་དགུང་ལོ་16་ནས་བཟུང་སྟེ་ད་ད་ལྟ་མ་ཐུག་གི་བར་དུ་ལ་ད་བོད་ཀྱི་དངོས་གནས་དྲང་གནས་ཀྱི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་གནང་བ་རེད། དབུ་ཁྲིད་གནང་བ་མིང་ཙམ་མ་ཡིན་པར་དོན་ལ་དངོས་གནས་ཉིན་མཚན་ལྟོས་པ་མེད་པ་དེ་ང་རང་བོད་ལ་ཆ་བཞག་གི་འདྲ་བྱས་ན། བཙན་བྱོལ་ལ་ཡིན་པའི་སྐབས་སུ་ངོ་ཤེས་པ་སུ་ཡོད་རེད་ཟེར་ན་གནམ་དང་ས་མ་གཏོགས་མེད་མཁན་དེ་འདྲའི་གི་མི་ཚེ་སྐྱོ་པོ་ཅིག་གི་དུས་ཚོད་དེ་ལ་ཡ་དེ་འདྲའི་ད་བོད་དེ་ཤི་དང་གསོན་ཟེར་བའི་ས་དེ་འདྲའི་ཡོད་པའི་ནང་ལ་སྐྱབས་མགོན་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་དེ་ནས་ད་ལྟ་ང་རང་ཚོ་བཙན་བྱོལ་བ་ཡོད་པའི་ནང་ལ་མ་འདྲ་འདྲ་ནང་མ་འདྲ་བ་ཡོང་བ་དེ་དེའི་ཐུགས་རྗེ་བཀའ་དྲིན་རེད་བསྡད་ཡོད་རེད། ད་ད་ལྟ་དགོངས་རྫོགས་འབྲེལ་འགྲོ་གི་ཡོད་རེད། ཡིན་ན་ཡང་ང་རང་ཚོ་བོད་ཀྱི་ཆོས་ལུགས་འདྲ་མི་འདྲ་མི་རིགས་འདྲ་མི་འདྲ་གི་བརྟན་བཞུགས་ཕུལ་གྱི་ཡོད་རེད། ཡག་པོ་ཞེ་དྲག་རེད། བརྟན་བཞུགས་ཕུལ་བ་ཚོ་དྲངས་ཏེ་བརྟན་བཞུགས་ཟེར་མཁན་དེ་སུས་མཛད་པ་རེད་ཟེར་ན། རྒྱལ་བ་གོང་མ་ས་ལམ་གྱི་ཡོན་ཏན་མཐོན་པོ་བཞེས་པ་རྣམས་ཀྱིས་དེ་འདྲའི་གི་བསྟན་པའི་དོན་ཅན་གྱི་སྐྱེས་ཆེན་གྱི་དམ་པ་ལ་སྐུ་ཚེ་ཞབས་པད་བརྟན་པའི་ཆེད་དུ་མཛད་པ་གི་ཆོ་ག་ཞིག་རེད་བསྡད་ཡོད་རེད། དེའི་ཆོ་ག་དེ་འདོན། དེ་ནི་དེའི་ཆོ་ག་དེའི་ཐོག་ལ་ལྷག་བསམ་རྣམ་པར་དག་པ་གི་བརྟན་བཞུགས་ཕུལ་བ་ཡིན་ན་ཏན་ཏན་གྱི་ཕྱི་ནང་གི་བར་ཆད་ཞི་བ་དང་དེ་ནི་ཚེ་བསོད་དཔལ་འབྱོར་རྒྱས་པོ་བླ་མ་སུ་ལ་ཕུལ་ན་ཡོང་གི་ཡོད་རེད། དེ་སོང་ཙང་དེ་དཔེ་གལ་ཆེན་པོ་རེད། ཕུལ་ཡ་དེ་ད་ཡག་པོ་རེད། ཡིན་ན་ཡང་གལ་ཆེ་ཤོས་དེ་གང་རེད་ཟེར་ན་སྐྱབས་མགོན་རིན་པོ་ཆེ་གིས་ཉིན་མཚན་ལྟོས་མེད་དུ་བཀའ་སློབ་གནང་གི་འདུག་ཁྱེད་རང་ཚོ་རྡོག་རྩ་གཅིག་སྒྲིལ་གྱིས། མི་རིགས་དབྱེ་བ་མ་བྱེད། ཆོས་ལུགས་ཀྱི་དབྱེ་བ་མ་བྱེད། འོ་དེ་འདྲའི་ཞིག་རྡོག་རྩ་གཅིག་སྒྲིལ་གྱིས་ཟེར། ད་དེའི་སྟེང་དུ་ང་རང་ནང་པ་མེད་མཁན་ཚོ་ལ་སེམས་པ་བཟང་པོ་བྱེད། ང་རང་ནང་པ་ཡིན་ན་སུ་བྱང་ཆུབ་ཀྱི་སེམས་སྐྱེ་ཡ་དེ་དཔེ་གལ་ཆེན་པོ་རེད། དེ་ནི་བྱང་ཆུབ་ཀྱི་སེམས་སྒོམ་ཡ་དེ་གལ་ཆེན་པོ་རེད་ཟེར་ཡང་དེ་ནི་བཀའ་སློབ་གནང་གི་འདུག་བ། འོ་ད་འདི་ཕྱི་དགེ་བའི་བཀའ་སློབ་ལྷུག་པོ་ལ་མང་པོ་གནང་བ་དེ་ང་རང་ལ་ཨ་མཆོག་འདི་རུ་ཐོས་ཏེ་འདི་ནི་བཏང་བཞག་ན་དེ་ཆོ་མེད། ད་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཞབས་པད་དངོས་གནས་དྲང་གནས་ཀྱི་བརྟན་དགོས་ཀྱི་འདུག་ན། འོ་ད་འདི་གོང་དུ་ཞུས་པ་ནང་བཞིན་བརྟན་བཞུགས་ལ་གལ་ཆེན་པོ་ལ་དེ་དེ་ལས་ཀྱི་གལ་ཆེན་པ་དེ་ང་རང་ཚོ་ཡི་ད་ལྟ་བོད་མི་ཉུང་ཤས་ཡོད་པ་དེ་རྡོག་རྩ་གཅིག་སྒྲིལ་བྱས། རྒྱ་སྐྱེད་ཕྱོགས་སྒྲིལ་བྱས། དམ་ཚིག་ངོ་ལྐོག་གཡོ་སྒྱུ་མེད་པ་བྱས་ཏེ་དཔེ་གལ་ཆེན་པོ་རེད། དེ་བྱས་པ་ནི་སྐྱབས་མགོན་རིན་པོ་ཆེ་ཐུགས་དགྱེས་ཀྱི་རེད། ཐུགས་དགྱེས་པའི་ཆོ་འཕྲུལ་ལ་འགྲོ་ན་ཏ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 ན་གྱི་དེ་ཏན་ཏན་སྐྱིད་པོ་བསམ་གྱིས་མི་ཁྱབ་པ་འཕགས་པ་སྤྱན་རས་གཟིགས་མི་ཤ་ཚུགས་ཆེན་པོ་ཡིན་པར་སོང་ཙང་སྐུ་ཚེ་ཞབས་པད་ཏན་ཏན་བརྟན་གྱི་རེད། ཁོང་གིས་ཞལ་ནས་གསུངས་པ་ནང་བཞིན་གྱི་དགུང་ལོ་113་དང་དེ་འདྲའི་ཐུགས་ཁུར་ཐུབ་པ་གནང་གི་གསུང་གི་འདུག་གསུངས་པ་ནང་བཞིན་ཞལ་བཞེས་གནང་བ་ནང་བཞིན་གྱི་དེ་ནི་བདེན་པའི་བདེན་ཚིག་བསླུ་མེད་དུ་གྲུབ་པ་རེད། ད་དེ་ཡིན་ན་ཡང་ང་རང་ཚོ་དེ་ནི་ཕྱོགས་རིས་འཐེན་འཁྱེར་གཅིག་གིས་གཅིག་ལ་སྐྱོན་འཛུགས། འོ་གཅིག་གིས་གཅིག་ལ་ཕྲག་དོག་བསམ་སྦྱོར་ངན་པ་ཁོ་རང་བྱས་བསྡད་པ་ཡིན་ན། ཨ་ནི་འོ་མི་ད་ནི་མགོ་ལ་ཞུ་མཁན་ཚོ་འོ་ད་ངས་ཀྱི་བསླབ་བྱ་ཉིན་མཚན་ལྟོས་མེད་དུ་རྒྱག་པ་ཡིན་ཏེ་ཁོ་ཚོ་གཅིག་གིས་ད་ཡག་པོ་བྱས་ནས་ག་རེ་ཟེར་ར་འོ་ཉམས་ལེན་བྱེད་མཁན་ནི་མི་འདུག་བསམ་པ་དེ་ཐུགས་དེ་ནི་གཅིག་ཞུམ་འགྲོ་མཁན་དང་ཚུར་དབུ་འཕང་སྨད་དེ་འདྲ་ཡོང་བ་ལ་བརྟེན་ནས་ཨ་ནི་དགེ་བཤེས་གོ་ཐོས་སུ་ཕེབས་ཡ་དེ་འདྲའི་ཉེན་ཁ་ཡོད། དེ་སོང་ཙང་གཙོ་ཆེ་བ་དེ་ང་རང་ཚོ་དེ་བོད་མི་ཉུང་ཤས་ཀྱི་རྡོག་རྩ་ཆིག་སྒྲིལ་བྱས་ཕན་ཚུན་མཐུན་པོ་བྱས། སྤྱིར་བཏང་གི་མི་མང་ཟེར་མཁན་དེ་མཉམ་དུ་འཛོམས་མི་འདུག་ད་ལ་རིང་ཙ་ཐུང་ཙ་འགྲིག་ཙ་མ་འགྲིག་ཙ་དེ་དེ་ཙ་ཡོང་གི་རེད། དེ་ཚོ་དྲང་ལ་ཡང་བཟོ་ཡང་གུ་ཡངས་བྱས་ཕྱིར་དེ་ནི་ཅིག་རྒྱ་ཆེ་ས་ནས་བསམ་བློ་བཏང་སྟེ། རྒྱ་ཆེ་ས་དེ་ལ་ཡང་ཕོག་ཐུག་འགྲོ་གི་འདུག་འགྲོ་གི་མི་འདུག་དེ་ལ་གནོད་པ་འགྲོ་གི་འདུག་འགྲོ་གི་མི་འདུག་དེ་གཙོ་ཆེ་བ་བྱས་ཏེ་དཔེ་གལ་ཆེན་པོ་རེད། དེ་ཚོ་དྲང་དྲང་རྣམ་པ་གི་དེ་ནི་ཐུགས་ལ་བཞག་ནས། དེ་ནི་བརྟན་བཞུགས་ཞབས་བརྟན་ཕུལ་བ་ཡིན་ན། བརྟན་བཞུགས་ཞབས་བརྟན་ཟེར་མཁན་དེ་དེ་ནི་དེ་ཆོས་ཉིད་རྣམ་པར་དག་པའི་བདེན་པ། ཆོས་ཅན་རྒྱུ་འབྲས་བསླུ་བ་མེད་པའི་བདེན་པ། འོ་ད་ག་ནང་བཞིན་དེ་ནི་དེ་མི་མང་གི་མོས་སྟོབས་ཀྱི་བདེན་པ། ད་ལྟ་དགེ་འདུན་པ་མང་པོ་ཚོགས་ཡོད་ཙང་དགེ་འདུན་མི་ཕྱེད་ཅིག་གི་འདུན་པ་དེ་ཏན་ཏན་གྱི་དེ་ནི་སྐུ་ཚེ་ཞབས་པད་སེང་གེ་སྐུ་ཚེ་ཞབས་པད་བརྟན་གྱི་རེད། འོ་ད་གཙོ་ཆེ་བ་དེ་དམ་ཚིག་རྡོག་རྩ་གཅིག་སྒྲིལ་ཡོད་པ་དེ་དཔེ་གལ་ཆེན་པོ་རེད། ང་རང་ཚོ་འཇིག་རྟེན་པའི་ཁ་དཔེ་ལ་ནང་བཀྲ་མ་ཤིས་ན་ཕྱི་དོན་མི་འདུག་ཟེར་གྱི་ཡོད་པ། དེ་ཡང་ནང་བཀྲ་ཤིས་པ་བྱས་ཏེ་དཔེ་གལ་ཆེན་པོ་རེད། དེ་ཡིན་དུས་སྐབས་ལ་ཁྱེད་རང་རྣམ་པ་ཐམས་ཅད་ཀྱིས་དེ་ཅིག་ཐུགས་ལ་བཞག་སྟེ་ཧུར་ཐག་འབད་ཐག་གནང་སྟེ་དེ་ཅིག་ངོ་རྒོལ་གཡོ་སྒྱུ་འོ་དེ་བསམ་ན། འདི་འདྲའི་གི་སྤངས་ཏེ་བོད་སྤྱི་ལ་ཕན་པ་དེ་ག་རེ་འདུག་དེ་ཚོ་དང་ལྷག་བསམ་གཅིག་ཐོག་ནས་དེ་ཐག་གཅོད་གནང་ཞིང་འདི་འདྲ་གནང་ཡ་དེ་གལ་ཆེན་པོ། རྒྱབ་སྐྱོར་ཕྱོགས་སྐྱོར་གནང་ཡ་བྱས་པ་ཡིན་ན་གང་ཡིན་ན་ཡང་ གྱི་བོད་རང་བཙན་རྩོད་མཁན་ཅིག་ཡིན་ན་རེད། དབུ་མའི་ལམ་རྩོད་མཁན་ཡིན་ན་རེད། དངོས་གནས་དྲང་གནས་ཀྱི་བདེན་པའི་མཐའ་ཅིག་ཏན་ཏན་བསགས་ཀྱི་རེད་བསམ་གི། བདེན་པ་ཟེར་མཁན་དེ་དཔེ་མི་སྲིད་ཀྱི་སྟོབས་ཆེན་པོ་རེད། གནས་སྐབས་སུ་ང་རང་ཚོ་ཅིག་སྐྱོ་བོ་རེ་ཅིག་ཆགས་སོང་བ་ཡིན་ན་མཐར་ཐུག་དེ་གི་བདེན་པའི་སྟོབས་ཀྱིས་ཏན་ཏན་བདེན་མཐའ་གསལ་གྱི་རེད་བསམ་གི། དེ་ཡིན་དུས་ཁྱེད་རྣམ་པ་ཚོ་གིས་དེ་ཐུགས་ལ་བཞག་པར་ཞུ་ཟེར་ཞུ་ཡ་ཡིན། འོ་ད་དེ་ནས་ང་རང་ཚོ་ད་འདི་ཤུགས་བསྡུས་ན་ཡག་ས་རེད། འོ་ད་ངས་ཀྱི་དམ་ཚིག་འདི་ཚོ་སྐུ་གསུང་ཐུགས་ཀྱི་དམ་ཚིག་ཏུ་འདུས་ཀྱི་ཡོད་པ་དང་། གུ་རུ་རིན་པོ་ཆེ་དེ་ཚོ་རྩ་ཆེན་པོ་ཡིན་པ་དང་། དུས་དང་རྣམ་པ་ཀུན་ཏུ་དེ་ནི་ཁྱེད་རང་རྣམ་པ་གི་སྨོན་ལམ་སྐྱོན་ཡག་སོ་སོ་གལ་ཆེན་པོ་རེད་ཅེས་ཞུས་པ་ཡིན་པ། འོ་ད་དེ་དང་དེ་དང་དེའི་སྟེང་དུ་ཁྱེད་རང་ཚོ་ད། ཚེ་དབང་ཐོབ་ཚར་བའི་རྗེས་སུ་ལ་ཨ་ནི་རང་གི་ཡོད་མཁན་གྱི་རྟ་དང་གླང་པོ། མེད་མཁན་གྱི་ཁབ་དང་སྐུད་པ་ཟེར་བ་ནང་བཞིན་གྱི་ཟག་བཅས་ཀྱི་དགེ་བ་ཡི་ནང་ལ་ཡང་ཨ་ནི་ཚེ་ཐར་བཏང་ཡག་དེ་གལ་ཆེན་པོ་རེད། དེ་གང་ཐུབ་ཐུབ་ཀྱི་སོ་སོ་གི་རྒྱུ་དཔལ་འབྱོར་ལ་བརྟེན་པ་གི་ཚེ་ཐར་བཏང་ཐུབ་ན་ཡག་པོ་ཡོང་གི་རེད། ད་རང་ང་ཚོ་འདི་ཟླ་བ་དེ་ལ་ཡང་ས་ག་ཟླ་བ་ཟེར་གྱི་ཡོད། ས་ག་ཟླ་བ་ཟེར་མཁན་དེ་རྒྱུ་སྐར་21གི་ཟླ་བ་རེད་པའི་མིང་རྒྱག་གི་ཡོད་པ་སོང་ཙང་དབྱུག་ཟླ་བ་ཟེར་མི་འདུག་ཆུ་ཟླ་བ་ཟེར་མི་འདུག་དབོ་ཟླ་བ་ཟེར་མི་འདུག་དེ་འདི་ང་ཚོ་ས་ག་ཟླ་བ་ཟླ་བ་བཞི་པ་རེད། ཟླ་བ་བཞི་པ་དེ་ལ་དུས་འགའ་ཞིག་མཁས་པ་འགའ་ཞིག་དུས་ཆེན་ལྔ་འཛོམས་ཡིན་ཡང་གསུང་གི་ཡོད་རེད། གང་ཅི་ཡོངས་སུ་གྲགས་པ་ལྟར་དུས་ཆེན་གསུམ་རེད་ཟེར་ཡོད་རེད། དེ་ནི་བོད་ཚེས་པ་7ལ་སངས་རྒྱས་སྐུ་བལྟམས་པའི་དུས་ཆེན་རེད། ཚེས་པ་15ལ་སྲོད་ལ་བདུད་ཀྱི་ནག་པོ་མཉམ་པ་དེ་ཐོ་རངས་མངོན་པར་བསྟོད་པའི་དུས་ཆེན་རེད། དེ་དུས་ད་ག་ནང་བཞིན་གྱི་ཚེས་པ་15ལ་གདུལ་བྱ་རྟག་འཛིན་ཅན་རྣམས་ལེ་ལོ་ཅན་ལ་ཆོས་ལ་བསྐུལ་བའི་སྐུ་མྱ་ངན་ལས་འདས་པའི་དུས་ཆེན་རེད་དེ། དུས་ཆེན་གསུམ་འཛོམས་རེད་དེ། དེ་འདྲའི་དུས་ཆེན་འདིའི་ཐོག་ལ་ཡང་ཨ་ནི་དགེ་བ་བསྒྲུབ་ན་ཡང་འབུམ་འགྱུར། སྡིག་པ་བྱས་ན་ཡང་འབུམ་འགྱུར། དགེ་སྡིག་གི་ཚུལ་དང་འབུམ་འགྱུར་འགྲོ་བ་ཡིན་པ་མཁྱེན་ནས་གང་ཐུབ་ཐུབ་ཀྱི་སོ་སོ་གི་དེ་ནི། ཐར་པ་གསུམ་གྱི་རྩིས་ཟིན་པའི་སྒང་ནས་དེ་ནི་དགེ་སྒྲུབ་སྡིག་སྤོང་གནང་ཐུབ་ན་ཡག་པོ་ཡོང་གི་རེད། དེ་ཡིན་ཡང་དགེ་སྒྲུབ་སྡིག་སྤོང་བྱེད་པའི་སྐབས་སུ་ཁ་གཡེང་མིག་གཡེང་དེ་འདྲས་མ་བྱས་པ་བྱས། དང་པོ་དགེ་རྩ་ཐབས་ཀྱི་བསམ་པ་སྦྱོར་བ་སེམས་བསྐྱེད་དམ་པ་ཐམས་ཅད་གོང་དུ་ཞུས་པ་ནང་བཞིན་ནམ་མཁའི་མཐས་ཁྱབ་པའི་སེམས་ཅན་ཐམས་ཅད་རྣམ་གྲོལ་གཏན་གྱི་བདེ་བ་ལ་འགོད་པར་བྱེད་པའི་ཆེད་དུ་ངས་ཁ་འདོན་བྱེད་ཀྱི་ཡོད། ངས་མཆོད་མེ་ཕུལ་གྱི་ཡོད། ངས་ཀྱི་སྐོར་བ་རྒྱག་གི་ཡོད་བསམ་པ་དེ་ལ་དགེ་རྩ་ཐབས་ཀྱི་བསམ་པ་སྦྱོར་བ་སེམས་བསྐྱེད་དམ་པ་ཟེར་བའི། དགེ་རྩ་ཅི་ཡིན་མི་ཤེས་པ་དངོས་གཞི་དམིགས་མེད་དམ་པ་ཟེར། དངོས་གཞི་དམིགས་མེད་དམ་པ་ཟེར་མཁན་ངོ་མ་དེ་ད་སྟོང་པ་ཉིད་ཀྱི་དོན་རྟོགས། སྟོང་པ་ཉིད་ཀྱི་དོན་སྒོམ་པ་ཡིན་པའི་ཟེར་གྱི་རེད། དེ་ཡིན་ན་ཡང་དགེ་བའི་རྩ་བ་ག་རེ་རེད་པ། ཁ་འདོན་དགེ་སྦྱོར་བྱེད་ཀྱི་འདུག་ན་ཡང་དེ་ཁ་གཡེང་མིག་གཡེང་མ་བྱས་པར་ཁོང་ཚིགས་བཅད་དོན་ལྡན་བྱེད་ཀྱི་སྐོར་ར་འགྲོ་གི་འདུག་ན་ཡང་དེ་མི་ཕར་ད་ཁ་ནས་སྐད་ཆ་འདྲ་མིན་མི་དགེ་བ་མང་པོ་བཤད་དེ་རྐང་པ་འགྲོ་ན་ད་ལུས་རྩལ་གྱི་ནི་ཆགས་ཀྱི་རེད་དེ། ཡིན་ན་རྟེན་འབྲེལ་ཁྱད་པར་ཅན་ལ་གསོལ་བ་བཏབ་པ་སོང་ན་ད་ལྟའི་ལ་ད་དགེ་བ་མི་འོང་བ་མི་སྲིད་པ་རེད་ཟེར། དགེ་བ་དངོས་གནས་དྲང་གནས་གཞུང་ནས་བཤད་པ་ནང་བཞིན་གྱི་ཕན་ཡོན་ཐོབ་པ་དེ་ཁག་པོ་རེད། སྔོན་མ་མཁས་དབང་ནམ་མཁའི་ནོར་བུ་དེབ་ཀྱི་ངས་མཇལ་བྱུང་། ཁོང་བལ་ཡུལ་ལ་ཕེབས་པ་ཡིན། བལ་ཡུལ་གྱི་བོད་པ་ཚོས་དཔེ་མི་སྲིད་ཆོས་བྱེད་ཀྱི་ཡོད་ཟེར་ཟེར་གྱི་འདུག་བལ་ཡུལ་གྱི་བོད་པ་ཚོ་གིས་ཆོས་བྱས་ཏེ་ཞུ་མར་བཏང་ཡས་དེ་དང་ཨེག་སར་སའིཛ་བཙལ་དེ་རེད་ཤག་ཟེར། གཞན་པ་གང་ཧ་གོ་གི་མི་འདུག་དེ་འདྲ་ཟེར་ནས་བྲིས་འདུག་ཨང་། ཨེག་སར་སའིཛ་བཙལ་ཟེར་སྐོར་ར་རྒྱག་པ་ཞུ་མར་བཏང་ཡས་ཟེར་གྱི་མཆོད་མེ་སྤར་ཡས་རེད་ཟེར། དེ་འདྲ་གསང་སྔགས་དྲང་གནས་གང་ཡིན་མིན་པ་ཡིན་ན་ད་ཅིག་དགེ་བ་དེ་ད་འགྲོ་གི་རེད་དེ། ཡང་དག་པ་ཅིག་གི་དོན་དང་ལྡན་པ་ཅིག་གི་ཕན་ཡོན་ཐོབ་པ་དེ་ཁག་པོ་རེད། དེ་ཡིན་པའི་སྐབས་སུ་ལ་དངོས་གཞི་དམིགས་མེད་དམ་པ་ཟེར་མཁན་དེ། དགེ་བ་ཆེ་ཆུང་ག་རེ་འདུག་ན་ཁ་གཡེང་མིག་གཡེང་མ་དགེ་བ་སྒྲུབ་པའི་ལས་ཀྱང་དེ་ལ་ལུས་གནས་པ་དེ་ལ་སེམས་གནས་པར་བྱས་ཏེ་དེ་ནི་འདུག་སེ་མ་ཡེངས་པ་བྱེད་མཁན་དེ་དེ་གལ་ཆེན་པོ་རེད། དེ་ནི་དགེ་བའི་རྩ་བ་གོང་ནས་གོང་དུ།